དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཚང་མས་བཤད་བསྡད་ཀྱི་ཡོད་རེད། Secular ethics ཟེར་ཅིག་ཚང་མས་བཤད་བསྡད་ཀྱི་ཡོད་རེད། དམིགས་བསལ་ཆོས་དང་མ་འབྲེལ་བྱས། རང་བཞིན་གྱིས་ང་རང་ཚོ་མི་ཨེ་ནི་སྐྱེས་པའི་ཁ་ཐུག་ལ་ཨ་མས་གསོ་སྐྱོང་བྱས་བྱས། མ་ཡི་ནུ་ཞོ་བཏུངས་ནས་འདུག་ཟེར་ནས་ཡར་ད་ང་ཚོ་འཚར་ལོངས་བྱས་པ་རེད། གང་ལྟར་ང་ཚོ་མི་ཚེ་འགོ་ཚུགས་པའི་ཁ་ཐུག་ལ་མ་ཡི་བྱམས་བརྩེས་འཚོ་འདུག་ག། བཟང་ད་ང་རང་ཚོའི་མི་ཚེ་ཡོངས་རྫོགས་དེ་ང་རང་ཚོའི་ལུས་དེ་ཨ་མའི་འོ་མས་འཚོ་བསྡད་པ་ཅིག་གིས་ཨ་མའི་བྱམས་བརྩེས་འཚོ་བསྡད་པ་ཅིག་ཡིན་དུས་ཙང་ནས་ད་ལུས་འདིའི་སྟེང་ནས་བྱམས་པ་དང་བརྩེ་བས་གཞན་ལ་ཕན་ཐོགས་བྱེད་པ་མ་གཏོགས་སུ་གཅིག་ལ་གནོད་པ་མ་བྱེད་ཡ་དེ་ད་ང་ཚོའི་རང་བཞིན་ཆོས་ཉིད་ཀྱི་འགྲོ་སྟངས་དེ་འདྲ་ཆགས་བསྡད་ཤག། བྱས་ནས་ད་གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་ཨེ་ནི་དུང་ཕྱུར་700 ཅིག་ཡོད་བསྡད་པ་དེ་ཚང་མ་ལོ་གཅིག་མ་ཡི་མངལ་ནས་བཙས། མ་ཡི་ནུ་ཞོས་བསྐྱངས་བསྡད་པ་གཅིག་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་700 ཅིག་ཡོད་བསྡད་པ་དེ་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་བརྩེ་བའི་བསམ་པ་དེ་གིས་ཀུན་ལ་ཕན་བདེ་སྒྲུབ་ཡ་གཅིག་མ་གཏོགས་གཞན་ལ་གནོད་པ་བྱེད་ཡ་དེ་ང་ཚོ་རང་བཞིན་གྱིས་ལེན་པོ་ཡོད་མ་རེད། ང་རང་ཚོ་མི་ཞིག་ཐུག་ནས་དངོས་གནས་དྲང་གནས་ཀྱི་ཕར་ཚུར་སེམས་ཀྱི་གཏིང་ནས་མཛའ་བོ་བྱས་བྱས་གད་མོ་བགད་བྱས་ན་སྐྱིད་པོ་འདུག་ག། དཔེ་རླུང་ལངས་བྱས་བསྡད་ན་སྐྱིད་པོ་གང་མི་འདུག་ག། བྱས་ཙང་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་དངོས་གནས་དྲང་གནས་ཨ་མའི་ཁོག་པའི་ནང་ནས་མར་བཙས་ནས་མ་ཡི་ནུ་ཞོས་བསྐྱངས་ནས་དཔེ་བརྩེ་བས་བསྐྱངས་པ་ཡིན་དུས་ཙང་ནས་ང་རང་ཚོའི་མི་ཚེ་གང་པོ་དེ་བརྩེ་བ་ཡག་པོ་ཅིག་ཡོད་པ་བྱས་བྱས་ཀུན་ལ་ཕན་བདེ་སྒྲུབ་ཡག་གི་ལྷག་བསམ་བསྟེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ངས་ནམ་རྒྱུན་ཞོགས་ཀས་ཡར་ལངས་པ་ད་ག་འཛམ་བུ་གླིང་མི་དེ་ཡི་དེ་ཚང་མ་ལོ་ཞིག་གི་མ་ཡི་མངལ་ནས་བཙས་ནས་ཨ་ནི་མ་ཡི་ནུ་ཞོས་བསྐྱངས་བྱས། ང་ཚོ་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་མི་ཚེ་གང་པོ་འདི་བརྩེ་བའི་བློ་བྱས་ནས་ཀུན་ལ་ཕན་སེམས་བྱེད་ཡ་དེ་འདྲ་ཅིག་ད་བྱུང་ན། ང་ཚོ་འཛམ་གླིང་ཞི་བདེ་ཟེར་ནས་ཚང་མས་ཁ་ནས་བཤད་ཀྱི་ཡོད་རེད། ཞི་བདེ་ངོ་མ་དེ་སེམས་ཀྱི་ནང་ནས་བྱམས་བརྩེ་ཡག་པོ་ཞིག་ཡོད་ན་ཞི་བདེ་ཡོང་གི་རེད། སེམས་ཀྱི་ནང་ནས་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དང་ཞེ་སྡང་དང་དེ་འདྲའི་གི་དཔེ་དེ་ཨ་ནི་ཁེངས་བསྡད་པ་ཡིན་ན་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོས་དཔེ་འཛམ་གླིང་ཞི་བདེ་ཡོང་ཡ་ཟེར་ནས་འཛམ་གླིང་ཤར་ཕྱོགས་ཡིན་ནའི་རེད། འཛམ་གླིང་ནུབ་ཕྱོགས་ཡིན་ནའི་རེད། འཛམ་གླིང་བྱང་ཕྱོགས་ཡིན་ནའི་རེད། འཛམ་གླིང་ལྷོ་ཕྱོགས་ཡིན་ནའི་རེད། ཚང་མ་ལོག་གི་ཞི་བདེ་དོན་དུ་གཉེར་ར་གཅིག་པ་རེད་བ། ཚང་མ་ལོག་མི་གསོད་རེས་གཏོང་ཡག་དང་གཅིག་གིས་གཅིག་དྲག་གནོན་བྱས་ནས་དབང་ཡོད་བྱེད་ཡག་ལ་སུ་གཅིག་དགའ་གི་མེད་པ། ང་རང་ཚོ་ཚང་མ་ལོག་འདྲ་མཉམ་གྲུ་བཞིའི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་དཔེ་བདེ་ཞིང་སྐྱིད་པ་ཅིག་གི་ཕན་ཚུན་རོགས་བྱས་དེ་འདྲའི་ཅིག་གི་ད་མི་ཚེ་སྐྱེལ་ཡ་ཅིག་གི་ང་ཚོ་བྱེད་དགོས་ཡ་འདི་ད་དངོས་གནས་དྲང་གནས་ཀྱི་འོས་བབ་ཆགས་བསྡད་ཡོད་རེད། མ་ཡི་མངལ་ནས་བཙས་ནས་མ་ཡི་ནུ་ཞོས་བསྐྱངས་པ་རེད། ཨེ་ནི་ཡང་སོ་སོས་ཅིག་མི་ལ་ཡ་འཚེ་བ་བྱས་ནས་དབང་ཡོད་བཤད། ཨེ་ནི་ཐུབ་ཚོད་བཤད་ནས་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ཕན་ཐོགས་གང་ཡང་མི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་ཆོས་ཡོད་ནའི་རེད་མེད་ནའི་རེད། ག་ད་མ་ཡི་ནུ་ཞོས་བསྐྱངས་བསྡད་པ་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་གི་མི་ཚེ་འདི་སེམས་པ་བཟང་པོ་བྱས་ནས་མི་ཚེ་འདི་སྐྱེལ། ཨེ་ནི་ཤི་བའི་ཁ་ཐུག་ལ་ཆ་བཞག་ནས་སོ་སོའི་ངོ་ཤེས་རོགས་པ་ཚོས་དངོས་གནས་དྲང་གནས་ཀྱི་དཔེ་སེམས་པ་བཟང་པོ་གཅིག་གི་ཐོག་ནས་མཐའ་བསྐོར་བྱས་འདུག་སེ་བསྡད་པ་ཡིན་ན་སོ་སོ་ཤི་མཁན་རང་ཉིད་ཆ་བཞག་ནས་སེམས་ལྷོད་ལྷོད་ཡོང་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སེམས་པ་བཟང་པོ་བྱེད་ཡ་ཟེར་ཡ་དེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད་ལ། ཨེ་ནི་གང་ལྟར་ང་རང་ཚོ་ཡོངས་གྲགས་སེ་ཁུ་ལར་ཨེ་ཐིག་སི་ཟེར་ནས་བཤད་དེ་ཡ་ད་དེ་ཨེ་ནི་ང་ཚོ་ཚང་མ་ལོག་ཐུགས་ལ་བཅངས་བྱས། ཨེ་ནི་ད་རེས་དེ་ལ་དྭགས་ཀྱི་ཡང་ན་བསྟན་མཆོག་ཐུབ་པའི་དབང་པོའི་སྐུ་མདུན་ལ་ང་ཚོ་རུག་རུག་བྱས་འཛོམས་པ་རེད། ད་ང་ཚོས་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་སེམས་པ་བཟང་པོ་བྱས་ནས་འདུག་སེ་ང་ཚོ་མི་ཚེ་སྐྱེལ་ཡ་ཅིག་གི་ཨེ་ནི་འཛམ་གླིང་ཞི་བདེ་དེ་ཞི་བདེ་ཟེར་ཡ་དེ་དེ་འདྲའི་ཅིག་གི་ལམ་ཁ་གི་ཐོག་ནས་